རུམ་ལ་སླེབས་ཚར་ཡིན། ཁ་སང་གིཕ་ཊི་ཅིག་སླེབས་སོང་ཟ་འོ་དེ་ད་ཐེངས་ཁ་ཤས་བསམ་སོང་། ག་དེ་ཅག From ཟླ་བ་རེ་ཛིན། ཟླ་བ་རེ་ཛིན་ལ། Art. ཟླ་བ་རེ་ཛིན་ཨར་ཊི། ཟླ་བ་རེ་ཛིན་ཨར་ཊི་ར། ཟླ་བ་རེ་ཛིན་ཨར་ཊི། མོ་ཡིན་ཏེ། ཨ་དེ་གང་པོ་ཀི་ཅན་རེད། ཀི་ཅན་ཟེར་ཞིག་ལ་མིང་ཅན་རེད། དེ་ཀི་ཅན་རེད། ཨ་ལེ་བུ་ཆུང་ནོར་བུ་ཀེ་ཧྥེ་ནང་བྲིས་ཤིག་བས་གྱོང་ཅིག་མི་འདུག་ག་རེ་སེམས། ག་རེ་སེམས་ཟེར་བུ་ཆུང་ནོར་བུ་ཀེ་ཧྥེ་ནང་བྲིས་ཤིག་བུ་ཆུང་ནོར་བུ་ཀེ་ཧྥེ་ལ་ནི་བྲིས་ཤིག་དེ། བཟོས་འདུག་ད། ཨིན་ཇི་མ་བཟོས་ཤིག་ཨིན་ཇི་མ་བཟོས་ཤིག་དེ། ཀི་ཅན། ནེག་སི་ཊི་དེ་རེད་ཤིག་དེ། ནེག་སི་ཊི་དེ་པད་མ་ལགས་འདི། དེ་ཟླ་བ་རེ་ཛིན་ཨར་ཊི་མོ་རང་གིས་འདི་ཌི་ཛའིན་བྱེད་རྒྱུ་ཡིན། ཨེ་རིང་ལ་པད་མ་ལགས་དམིགས་བསལ་གྱི་ཡ། གཉིས་བསྐུར་ཤིག་གཅིག་འདི་ནས་ཤི་བ། ད་ཡ་ད། ཨམ་ཅོག་འདི་རང་ལྟ་བསྡད་ཡོད་ང་རེ་ཁ་ཅིག་ན་ད། ཡང་སེ་ཡང་སེ་གྱོན་ཉོ་རྒྱུ་དེར་འོ་དེ་པར་མ་ནེན་ཊི་གོ་ད་ཤི། དེ་མོ་བཟོས་ཤིག་དེ། ནས་ཨ་ཏིས་ལེ་ལོ། ཧུག་ཅུ་གོ་གྱོད་ར་ཏག་ཏག་ལ། ད་ཕྲུ་གུ་ད་ཡ་རེ་ཤི། སྙིང་རྗེ་མོ་ཤི་གི། ཕྲུ་གུ་ད་དེ་ན་ཡང་ཨོ་སྐྱིའུ་རེད་དོ་མ་ད་མ་ད་ཕྱི་ར་ཡང་ད་ར་ཧོབ་ཏུ་མ་ད་ར་ཏིས་དེ་ལ་དེ་མི་གི་ར། ཨ་ནི་གཅིག་ན་འདི་ལ་ང་ཚོ་ཆང་ནས་ཡ་ཆང་ནས། ཆང་ནས་ཆང་ནས་ལུས་ཤི་དེ་སྙིང་རྗེ་དྲ། ཆང་ནས་མི་ལོ་གེ་ཏྲིས། ཆང་ན་ཆང་ནས་ལུས་ཤ། ཆང་ན། ཨ་ནི་གོལ་ལྟ་ན་འགྲིག་རེད་ལ་སི་ཡ། ཨ་ནི་ང་ཚོ་ཧོ་ཡ་བོད་པ་ག་ཅིག་ཆང་ནས་ཀྱི་པ་ཝར་དེ་ཧོ་ཡ་ཡ། པ་ཝར་ཆེན་པོ་རེད། ལག་པ་ལྟ་ཡ། ལག་པ་ལྟ་ཡ་ན། ཀེ་ཧྥེ་དང་ཅིག་ད་ལྟ་ན་འགྲིག་རེད་ལ་སི། ལ་སི་ཅིག་འདུག་ལ་སི་དེ་ག་རེ་ཤ། ཐ་མ་ཐ་མ་ལ་ཅིག་འདུག་ལེ། སྐ། འདི་དེ་ནི་ཟེར་རྒྱུ་འགྲོ། ཨ་ར། ཆེ་ན་འདི། སྐ། འདི་ཨེང་གར་རེད་ཤག་ཨེང་གར་མ་རེད་ད། མ་རེད་ས་རེད་འདི། དེ་ལ་འདི་བྱེད་ཡ། སཔོར་ཊི་བྱེད་འགྲོ། ཨ་ལེ་ཌི་ཛའིན་བྱེད་འགྲོ་ཌི་ཛའིན་བྱེད། ཨ་ལེ། ཁར་ད་སི་ཀེན་བྱེད་ཟེར། ཨ་ལེ་འདུག་སེ་བྱས་རེད་ཤག་དེ། འདུག་སེ་བྱས་རེད་ཤག་དེ། Scan here please ཟེར་ཤག་སི་ཀེན་ཨ་ལེ་ད་ང་ཚོ་ཅིག་སྦྱར་གྱི་ར་འོ་འདི་ར། འདི་ག་རེ་གི་ཡིན་ན། ཨིན་སི་ཊ་གྷ་རམ་ཡིན་ན་ཡིན་ཀེ་ཧྥེ་གི་ཡིན་ན་དྲན་པ་ཅིག་ཤིག་ཤིན་ཡང་ཀེ་ཧྥེ་གི་ཡིན་ན་ནོར་ཏེ། ཀེ་ཧྥེ་ཡིན་ནོ་རེད། ཀེ་ཧྥེ་གི་ཡིན་ཡོད་སམས། འདི། ཡིན་ན་སྙིང་རྗེ་མོ་འདུག་སྙིང་རྗེ་སི་ཀེན་བྱེད་ར་སྙིང་རྗེ་ཉོ་ད་ག་ད་ཆེན། ད་འདི་ག་རེ་ཡིན་ན་ལྟ་བ་ར། དེ་ཚེ་དེ་བ་སྟེང་གི་སྙིང་རྗེ་མོ་འདུག་སི་ཀེན་མི། ཨིན་སི་ཊ་གྷ་རམ་རེད། བུ་ཆུང་ནོར་བུ་ཨིན་སི་ཊ་གྷ་རམ། ཨ་ལ། ག་རེ་ཤ། བུ་ཆུང་ནོར་བུ་ཀེ་ཧྥེ་གི་ཨིན་སི་ཊ་གྷ་རམ། ཀེ་ཧྥེ་གི་ཨིན་སི་ཊ་གྷ་རམ་རེད་ཤག་ང་དྲན་པ་བྱེད་ཤི་ཡ། ད་དེ་པར་མ་ནེན་ཊི་སྦྱར་ཤེས་ར་ད་ཀོ་ཡ་མ་ར། ནང་ལ་པར་མ་ནེན་ཊི་ཀོ་ཡ་མ་ད་ར་རེད་ད། ཨིན་ཇི་མོ་རེད་ད་ནང་ལོགས་ལ་བཞག་ཤེར། བུ་ཆུང་ནོར་བུ་ཀེ་ཅི་ཀེ་ཧྥེ་ཀེ་ཅི་ཨིན་སི་ཊ་གྷ་རམ་ཨོ་ཙ་སི་ནི་ཤ་ད་ཡག་པོ་ཕྱིན་ཤ་ད། བུ་ཆུང་ནོར་བུ་ཀེ་ཧྥེ་གི་ཨིན་སི་ཊ་གྷ་རམ་གི་ལོ་གོ་རེད། ཨ་ནི་ཁྱེད་རང་ཚོ་དེ་ཡ། ཁ་ཆུ་ད་ཨ་ཙི། ཏིས་གི་ད་འདུ་བྱ་ཡ་རེད་ཨོ། མ་རེད་མ་ཨུལ་ཊ་ཆགས་སི་ཁྱེད་རང་། ཡོད་ད། ཟེར་ན། ཟླ་བ་རེ་ཛིན་ཨར་ཊི་གི་བཟོས་རྒྱུ་རེད། བུ་ཆུང་ནོར་བུ་ཀེ་ཧྥེ་གི་ང་ཚོ་ཀེ་ཧྥེ་གི་ལོ་གོ་རེད་ར། ནི་སི་ཀེན་བྱས་ནི་ཕོ་ལོ་བྱེད་རོགས་གནང་ལ་ནི་ཞུ་ཡ་ཡིན། ད་མོ་དེ་ག་རེ་ག་རེ་གཏོང་དགོས། ནི་ཅི་མི་སུ་ཤི། ད་མོ་གི་ཚང་མ་ཡོད་ཨ་ནི་ཨེ་འདི་ཌི་ཛའིན་བྱེད་དགོས། རེ་ཛིན་གི་ཨར་ཊི་ཡོད། རེ་ཛིན་གི་ཨར་ཊི་རེད་གང་ཟག་སོ་སོ་གི་ད་ཀ་སི་ཊ་མའི་ཛི་བྱས་ནས་འགྲིག་གོ་རེད་ཡོད། ཨ་ནི་མོ་རང་གི་དེ་ཨིན་སི་ཊ་གྷ་རམ་པེ་ཇི་ཡོད་རེད། དེ་ཟླ་བ་རེ་ཛིན་ཨར་ཊི་ཡོད། དེ་ལ་ཨ་ནི་ཕོ་ལོ་བྱས་ནས་ཁོང་ཚོ་གི་ཅ་ལག་མང་པོ་ཞིག་ཡོད་རེད་ད། ཨ་ནི། འདི་ང་ནས་འགྲིག་གོ་རེད། ཡང་མིན་ན་ཁྱོད་རང་གིས་སོ་སོ་གི་ཀ་སི་ཊ་མའི་ཛི་བྱས་ནས་ད་ལྟ་འདི་རུ་ཀ་སི་ཊ་མའི་ཛི་བྱེད་རྒྱུ་རེད་བ། བཟོ་རྒྱུ་རེད་ཡང་། འདི་བཟོས་ནས་འདི་འདི་དགོས་ཡོད་ལབ་ན་འགྲིག་གོ། དཔེར་ན་འདི་འདྲ་བོ་ངས་ཅིག་ཁ་ན་ན་ཀེ་ཧྥེ་ལ་བཞག་ཡ་ཨིན་སི་ཊ་གྷ་རམ་གི་ངས་ཀེ་ཧྥེ་གི་ཨིན་སི་ཊ་གྷ་རམ་པེ་ཇི་ལ་བཞག་ཡ་ན་འགྲིག་གོ་ར་ཡ། ཨ་ནི་ཀེ་ཧྥེ་ལ་ཕོ་ལོ་བྱས་ཡོད་ར་འདི། དེ་ནང་བཞིན་སོ་སོ་གི་ཡང་ག་ལབ་དགོས་རེད། ཀེ་ཧྥེ་ཡིན་ན་རེད་ཟ་ཁང་ཡིན་ན་རེད་སོ་སོ་གི་ཅིག་ད། འདི་ག་ལབ་གུ་གལ་པེ་བྱས་ནས་ཡོད་ར། དེ་འདྲའི་ག་ལ་དེ་འདྲ་བཟོས་ནས་འགྲིག་གོ་ར་སྙིང་རྗེ་མོ་འདུག་ཨ་ཡ། Thank you so much, Dawa Resin Art, for these beautiful gifts ར། སྙིང་རྗེ་མོ་འདུག་ཨེ་མ་གི་ད་ལྟར་ཁྱོད་སྟེ་བསྟན་ད། ཁྱོད་ཚར་བ་ཡིན་ལ། སིམ་པལ་བྱས་སྙིང་རྗེ་མོ་འདུག་རང་པེ་ཇི་དེ་ལ་འདུག་བྱས་ནས་ཕོ་ལོ་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་སོ་སོ་གི་ཡང་ཀ་སི་ཊ་མའི་ཛི་དེ་འདྲ་བྱེད་དགོས་ཡོད་ན་རོ། ཨ་ནི་ཟླ་བ་རེ་ཛིན་ཨར་ཊི་ལ་འདུག་བྱས་ནས་འབྲེལ་བ་གནང་རོགས་གནང་། ཨིན་སི་ཊ་གྷ་རམ་ལ་ར། ཨ་ནི་ཁོང་ཚོ་གིས་ཁྱེད་རང་ཚོ་ད་ས་ཆ་ག་བ་ཡིན་ན་རྒྱ་གར་ཡིན་ན་ར་ག་བ་ཡིན་ན་ར་འདུག་བྱས་ནས་ཁོང་ཚོ་གིས་ཌི་ལི་ཝར་བྱེད་ཀྱི་འདུག་ར། པོ་སི་ཊི་བརྒྱུད་ནས་བཏང་གི་འདུག་ཅ་ལག་སོ་ཨ་ནི་ཟླ་བ་རེ་ཛིན་ཨར་ཊི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཡང་བསྐྱར་ར། སྙིང་རྗེ་མོ་གོ་ཤི། པད་མ་ལགས་ཤིག་ཏུ་ཨེ་རིང་སྙིང་རྗེ་མོ་འདུག་སིམ་པལ། ཨེ་ནོ་ལ་པི་ལན་ཊི་སྔོན་ཨོ་རི་ཇི་ནལ་དེ་དང་སྙིང་རྗེ་མོ་འདུག་ཨ་ནི་ཟ་འདི་སྙིང་རྗེ་མོ་བཟོས་འདུག་དེ།